རྣམ་གྲངས་འདི་འདྲ་རྐྱང་རྐྱང་བྱས་པ་སོང་ཙང་ད་རྒྱལ་ཁབ་གཞན་པ་གིས་མ་ཉན་ཡ་དང་རྒྱལ་ཁབ་གཞན་པ་གིས་ལྕག་སྲིང་ཡ་རྒྱལ་ཁབ་གཞན་པ་གིས་ད་འགོག་རྒོལ་བྱེད་ཡ་གི་དུས་ཚོད་འདི་འདྲ་ཞིག་སླེབས་ཡོད། བྱས་ཙང་དེ་འདྲའི་གི་ཐོག་ནས་བལྟས་ཡོང་དུས་ང་ཚོ་ཏན་ཏན་རེ་བ་བཟང་ས་རྒྱབ་ཡས་ཀྱི་དུས་ཚོད་ཏན་ཏན་འདི་འདྲ་ཅིག་སླེབས་འདུག་ད་ཡིན་ནའི་ད་འདི་ཕྱིའི་གི་གནས་ཚུལ་རེད། ད་ནང་གི་གནས་ཚུལ་ནི་ད་ད་ལྟ་ངས་ཞུ་མ་དགོས་པ་ཁྱེད་རང་ཚོ་ཚང་མས་ཀྱི་མཁྱེན་གྱི་རེད། ད་ལྟའི་གནས་སྐབས་ལ་ང་རང་ནང་ལོགས་ལ་ཡང་རྡོག་རྩ་གཅིག་སྒྲིལ་མ་བྱུང་བའི་རྐྱེན་གྱིས་ད་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ད་ངས་འདི་མ་ཞུས་རང་ཞུས་རེད་མ་གཏོགས་འདི་ཞུས་པ་ཡིན་ན་ང་རང་ཚོ་ལྕག་སྲིང་ངེ་འདྲ་བོ་ཅིག་ཡོང་གི་འདུག་ངོ་བྱས་ན། ད་ཁ་སང་ད་ལྟ་ཉི་མ་གཉིས་ནང་ལ་ཁྱེད་རང་ཚོ་གང་ལ་གང་འཚམ་ཅིག་ལ་ང་བཀའ་མོལ་ཞུ་ཡས་དེ་འདྲ་བྱུང་སོང་། འགའ་ཞིག་གིས་དྲི་བ་དྲིས་ལན་དེ་འདྲ་གནང་སོང་ར། ཡིན་པ་ཡིན་ནའི་ད་འདི་ཅིག་གི་ན་ཚ་འདི་སྦས་པ་མ་ཡིན་པ་འདི་ལ་ཡ་ཚང་མས་ཀྱི་སེམས་འཚབ་ཀྱི་ཐོག་ནས་གྲོས་བསྡུར་ཅིག་བྱས་ནས་ཅིག་སོ་སོའི་ངོ་ཤེས་པ་ཚང་མ་ལ་ཡ་ཕར་ཚུར་བརྒྱུད་སྐུལ་རེ་བྱས་རྗེས་དཀའ་ངལ་འདི་སེལ་ཐུབ་ཡ་ཐབས་ཤེས་བྱེད་ཡ་དེ་ང་ཚང་མས་ཀྱི་ལས་འགན་རེད་བསམ་གྱི་འདུག་འདི་སྦས་གསང་བྱེད་ཡ་འདྲ་ཅིག་དེ་རྩ་བ་ཉིད་ནས་མ་རེད། ད་ལྟའི་ནང་ལོགས་ལ་ཡ་ཅིག་ཤོག་ཁ་སྒྲིག་བྱས་ཨ་ནི་ང་ཚོ་བདེན་པ་ཡིན་ཁོ་མ་ཡིན་རེད་ཞེས་ཕར་ཕྱོགས་ཀྱི་འདི་ནང་བཞིན་སུ་བཤད་བྱས་ང་ཚོ་བདེན་པ་ཡིན་ང་ཚོ་བཅའ་ཁྲིམས་སྲུང་གི་ཡོད་ཁོ་ཚོ་བཅའ་ཁྲིམས་གཏོར་མཁན་རེད་ཞེས་བྱས་འདི་ད་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་དེ་དེ་རེད་ཤག་རེད་བ། སྔོན་བྱས་ན་ཅིག་བོད་རྒྱལ་ཁབ་མི་རིགས་བསམ་བཏང་མཁན་ནི་རེད། བླ་མ་གཅིག་གི་དབུ་ཁྲིད་འོག་ལ་ཡང་འགྲོ་མཁན་གྱི་ང་རང་ཚོ་བོད་པ་གཅིག་པ་ཡིན་པའི་བསམ་བཏང་མཁན་ནི་འདི་འདྲའི་གི་ཤོག་ཁ་དེ་རྩ་བ་ཉིད་ནས་བྱེད་མི་དགོས་མི་དགོས་ཅིག་རེད། རེད་བ། སྲིད་སྐྱོང་གསར་རྙིང་བར་ལ་ཡང་ལོ་ལྔ་ལྔ་ནང་ལ་ཡང་བརྗེ་པོ་ཐེབས་ཀྱི་ཡོད་རེད་ཐེབས་དགོས་ཀྱི་རེད། རེད་བ། ཨ་ནི་སུ་འཁོད་ཡོད་ནའི་ད་ག་རང་ལ་ཡང་བརྩི། ཨ་ནི་མ་བསྐོས་པས་ན་དེ་མ་འོངས་པ་ལོ་ལྔ་ཤུལ་ལ་བསྐོ་ཉན་མཁན་རེ་བ་ཡོད་རེད། དེ་སྔོན་ཆད་ན་འདི་འདྲས་བྱས་བྱས་ཕྱིན་པ་ཡིན་ན་དཀའ་ངལ་དེ་འཕྲད་ཀྱི་མ་རེད། ཡིན་པ་ཡིན་ན་ད་ད་ལྟ་ཤོག་ཁག་རྩོད་མཁན་ཅིག་བྱས་ཨ་ནི་ནང་ལོགས་ལ་ཡ་ཅིག་ད་འདིའི་སྐོར་ལ་སྐད་ཆ་བཤད་པ་ཙམ་གྱིས་ད་དེ་མ་བཤད་ད་ལབ་དགོས་ཡ་ལྕག་སྲིང་ཡ་འདྲ་བོ་ཅིག་གི་གནས་བབ་འདི་འདྲས་ཅིག་ཆགས་འདུག་ས་གནས་འགའ་ཤས་ད་ནང་ལོགས་ལ་ཡ་སྐད་ཆ་བཤད་རིན་མེད་པའི་གི་གནས་སྟངས་འདི་འདྲས་ཆགས་འདུག་བྱས་ཙང་འདི་ལ་ད་ཅིག་གི་ན་ཚ་ཅིག་རེད་འདུག་བྱས་ལྕག་སྲིང་པོ་བྱས་ཨ་ནི་སྦས་བཞག་པ་དང་གཡོལ་བཞག་པ་མ་ཡིན་པ་ཨ་ནི་སོ་སོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་སོ་སོ་ངོ་ཤེས་པ་འདི་ཚོ་ལ་ཡ་ད་འདི་འདྲས་ཀྱི་དང་པོ་མ་བྱས་རེད་བ། འདི་འདྲས་ཀྱི་ཨ་ནི་ང་བདེན་པ་ཡིན་ཁོ་མ་ཡིན་རེད་ལབ་ཡ་གི་ད་འདི་འཁྱོག་བཤད་རང་གི་སྐད་ཆ་རེད་བསམ་གྱི་འདུག་མི་ཤོག་ཁག་སྒྲིག་གི་ཡོད་ན་ཕྱོགས་གཉིས་ཆ་ལ་ནོར་འཁྲུལ་ཡོད་རེད། ཕྱོགས་གཉིས་ཆ་ལ་ཡང་བཟང་བའི་ཆ་ཡོད་རེད། རེད་བ། ལོ་གཞོན་པ་མང་པོ་ཞེ་དྲག་ཏུ་མི་འདུག་སྟེ། ལོ་གཞོན་པའི་ནང་ལ་ཡང་སོ་སོའི་གི་ཕ་མའི་ལོ་རྒྱུས་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོའི་པཱ་ལགས་ཕ་ཡུལ་ག་ནས་རེད། འདི་ནང་ལོགས་ལ་ཡ་ཅིག་ལུང་ཚན་ག་ནས་རེད། ཕ་གི་ནང་ལོགས་ལ་ཆས་གོས་ག་འདྲ་ག་འདྲ་གོན་གྱི་ཡོད་རེད། གཞས་ག་འདྲ་བཏང་གི་ཡོད་རེད། སྐད་གདངས་ག་འདྲ་ཡོད་རེད། འདིའི་ཁུལ་གྱི་སེམས་ཅན་བྱ་བྱིའུ་མེ་ཏོག་ཤིང་འབྲས་ཨ་ནི་སྟོན་ཐོག་ག་རེ་ག་རེ་བཏབ་ཀྱི་ཡོད་རེད། འདི་ཚོ་ཤེས་ཡ་དཔེ་གལ་ཆེན་པོ་རེད། འདིའི་ཐོག་ནས་སོ་སོ་སོ་ངོས་ཟིན་ཐུབ་ཀྱི་རེད། ངོས་ཟིན་ཐུབ་ཀྱི་རེད། ང་བོད་པ་ཡིན་ན་བོད་པ་ཟེར་བྱས་ཁྱོན་ཡོངས་བོད་པ་ཁྱོན་ཡོངས་སྤྱི་བཏང་ང་ཚོ་རྒྱལ་ཁབ་གཅིག་དང་མི་རིགས་གཅིག་བྱེད་དགོས་རེད་དེ། འདིའི་ནང་ལོགས་ལ་སྐད་གདངས་མ་འདྲ་མ་འདྲ་མ་འདྲ་བོད་པའི་ཕྱུག་པོ་རེད། རིག་གཞུང་གི་སྟེང་ནས་ཕྱུག་པོ་རེད། ཕྱུག་པོ་དེ་ག་འདྲས་ཟེར་ན་མ་འདྲ་བ་མང་པོ་ཡོད་པ་སོང་ཙང་ཕྱུག་པོ་ཆགས་དགོས་རེད། གཙང་མ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་ཨ་ནི་ཕྱུག་པོ་དེ་ཟེར་དཔེ་ཁག་པོ་རེད། ད་ལྟ་རྒྱ་ནག་ཞིག་ཐབས་ཤེས་བྱེད་ཀྱི་འདུག་བ། བོད་པ་ཡིས་ད་རྒྱ་མི་ནང་བཞིན་བཟོ་ཡ་གི་འབད་བརྩོན་བྱེད་ཀྱི་འདུག་དེ་ཕྱུག་པོ་རྩ་བ་ཉིད་ནས་མ་རེད་བ། ཚང་མ་མི་ཚང་མ་ལ་ཡ་བཙན་པོ་དབང་ཡོད་རང་གི་ཐོག་ནས་སྐད་ཡིག་གཅིག་པ་བཟོས་ཨ་ནི་ག་ལ་འོ་རེད་པ་བསམ་བློ་བཏང་སྟངས་ཡིན་ཚང་མ་གཅིག་པ་བཟོས་ན་དེ་ཕྱུག་པོ་རྩ་བ་ཉིད་ནས་མ་རེད་བ། བོད་ཟེར་མཁན་དེ་ཕྱུག་པོ་ཟེར་ཡ་ག་རེ་ཟེར་ན། ཡུལ་ལུང་རེ་རེ་ལ་ཡ་སྐད་གདངས་མ་འདྲ་བ་ཆས་གོས་མ་འདྲ་བ་ཟས་གོས་མ་འདྲ་བ་དཔེར་ན་ཕྱུར་ར་གཅིག་པོ་བསམ་བཏང་ཡིན་ན་ཕྱུར་ར་ཁོ་རང་རང་ལ་ཡ་སྣང་མ་འདྲ་ག་ཚོད་བཤད་ཡ་རེད་རོ། ཡིན་ནའི་ང་རང་ཚོ་འདི་སྐོར་ལ་བཤད་ཡ་དཔེ་ཉུང་ཉུང་རོ། བྱས་ཙང་ལོ་གཞོན་པས་སོ་སོའི་ཕ་རྒྱུད་བུ་འཛིན་ཅིག་གི་སོ་སོའི་ཕ་མེས་ཀྱི་ལོ་རྒྱུས་ཡག་པོ་ཅིག་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། ད་ག་བ་མཚམས་བཞག་དགོས་ཀྱི་རེད་ཟེར་ན། སོ་སོའི་ཕ་མའི་ལོ་རྒྱུས་ཤེས་པ་གང་ཞིག་ལ་སོ་སོ་ཡག་པོ་ཡིན་མི་གཞན་པ་སྡུག་ཅག་རེད་གཞན་པ་དེ་རིགས་སྐྱོ་བ་རེད་དམའ་བ་རེད་ལབ་ཡ་ཅིག་གི་དང་པོ་བྱེད་ར་འདི་རྩ་བ་ཉིད་ནས་བྱེད་ཡ། འདི་བྱས་ན་ཨ་ནི་ཨིན་ཇི་ནང་ལོགས་ལ་ད་ལྟ་ཞེད་སྣང་ཚ་བོ་ཅིག་འདུག་བ། Discrimination ལབ་ཅིག་འདུག་བ། འོ་དེ་ཆགས་འགྲོ་བ་རེད། སོ་སོ་ངོ་ཤེས་ཡ་གལ་ཆེན་པོ་རེད། ཕ་མ་ག་འདྲས་ཤིག་ཡིན་ན་རེད། ཨ་ནི་ཆོས་བརྒྱུད་ག་འདྲས་ཅིག་ཡིན་ན་རེད། ཆོལ་ཁ་ག་ཚོད་ནས་ཆོལ་ཁ་ནང་ལོགས་ནས་ང་ཚོ་ལུང་ཚན་ག་བ་རེ་ཡིན་པ་ཡིན་ན་འདི་ཤེས་དགོས་ཡ་གལ་ཆེན་པོ་རེད། ཡིན་པ་ཡིན་ནའི་གཅིག་ཡག་ང་ཚོ་ག་བ་ནས་གཅིག་གཅིག་ཡིན་ཟེར་བ་ཡག་པོ་རེད། ཕ་ཕྱོགས་འདི་ད་གཅིག་གཅིག་རེད་གཉིས་རེད་ཟེར་བྱས་མཐོང་ཆུང་ཁྱད་གསོད་བྱས་འདི་ཨིན་ཇི་ནང་ལོགས་བཤད་པ་ཡིན་ན་ discrimination དང་ཁྲིམས་ཐོག་ནས་འདི་འགྲོ་གི་མ་རེད་ངོ་བྱས་ན། རེད་བ། ལྷག་པར་དུ་ད་ནུབ་ཕྱོགས་རྒྱལ་ཁབ་ཨ་རིའི་ནང་ལ་བརྩིས་པ་ཡིན་ན་འདི་ཚོའི་གྲས་ད་ཁྲིམས་ལ་འགྲོ་ས་སྐོར་ཡོད་མ་རེད་བ། འདི་ཡིན་སོང་ཙང་ང་ཚང་མས་ཀྱི་སོ་སོ་ག་རེ་ཡིན་པ་དེ་སྤོབས་པ་བྱེད། ལྷག་པར་དུ་གཅིག་གི་ཆོས་ལུགས་ཆོས་བརྒྱུད་ལུང་ཚན་ག་བ་ཡིན་པ་ཡིན་ནའི་ ང་ཚོ་བོད་པ་གཅིག་པ་ཡིན་པ་ཟེར་བྱས་འདིའི་བསམ་བློ་འཁྱེར་དེ་གལ་ཆེན་པོ་རེད། འདི་འཁྱེར་ཡོད་ན་ང་ཚོ་སུ་གང་ཅིག་གིས་དབྱེ་འབྱེད་བྱེད་ཐུབ་ཀྱི་མ་རེད། སུ་གང་ཅིག་གིས་ང་ཚོའི་ནང་ལོགས་བར་ཐག་བཟོ་ཐུབ་ཀྱི་མ་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་གནས་ཐུབ་ཡ་འདི་འདྲས་རེད། བྱས་ཙང་འདི་ད་སློབ་གསོ་རྒྱག་པ་མཁན་མེད། ཁྱེད་རང་ཚོ་ཞེ་པོ་ཅིག་གི་གནས་ཚུལ་མཁྱེན་མཁན་དང་འདི་རེད། ཡིན་པ་ཡིན་ནའི་ང་རང་ཚོ་དྲན་གསོ་ཅིག་དང་ཨ་ནི་འདིའི་ད་ལྟ་དེ་རིང་གཏམ་བཤད་བྱས་པའི་བརྒྱུད་ནས་དེ་གཞན་པ་ཉན་མཁན་སུ་ཡོད་པ་ཡིན་ནའི་ཁོང་ཚང་མ་ལ་ཡང་ཅིག་གི་དྲན་གསོ་ཅིག་དང་ཨ་ནི་ཡང་ཅིག་གི་གཞན་པ་ལ་ཡང་བཀའ་མོལ་ཞུ་དགོས་ཡ་དེ་འདྲའི་སྐད་ཆ་འདི་གི་ཐོག་ནས་ང་རང་ནང་ལོགས་ལ་ཡང་དབྱེ་འབྱེད་ཀྱི་སྐད་ཆ་དེ་ཉུང་བ་དང་རྡོག་རྩ་གཅིག་སྒྲིལ་གྱི་བསམ་བློ་དེ་མང་བཟོ་ཐུབ་ཡ། འདི་ངས་ང་རའི་ངོས་ནས་ཐབས་ཤེས་འདི་འདྲ་ཅིག་ཡིན། བྱས་ཙང་ང་རའི་ངོས་ནས་ད་ཅིག་གནས་ཚུལ་ཞུ་དགོས་ཡ་དང་འདི་འདི་འདྲ་ཅིག་ཡིན། ཨ་ནི་འགྱུར་ཁུག་ཨ་ནི་ཤེས་ཡོན་པའི་གི་བསམ་བློ་ལྷག་པར་དུ་འཐབ་རྩོད་ཀྱི་སྣེ་ཁྲིད་བྱེད་ཡ་དེ་རྩོམ་པ་པོས་ཀྱི་སྙན་ངག་བྲིས་པ་དང་སྒྲུང་བྲིས་པ་གློག་བརྙན་བཟོས་པ་ལྷག་པར་དུ་གཞས་སྣ་མི་འདྲ་མང་པོ་བཟོས་པའི་རྐྱེན་གྱིས་ཨ་ནི་བོད་ནང་ལོགས་ལ་མི་རིགས་ཀྱི་ལ་རྒྱ་གོང་མཐོར་བཏང་ཐུབ་ཡ། ཆོལ་ཁ་གསུམ་གྱི་གཞས་བཏང་ཡ། ལྷག་པར་དུ་ད་ཅིག་བོད་ཀྱི་ཡུལ་ལྗོངས་བཀོད་པ་མ་མཐུན་པ་མ་འདྲ་བ་མ་འདྲ་བ་དེ་འདྲའི་སྐོར་ལ་ཡ་གཞས་ཅིག་བཏང་ཡོང་དུས་མི་ཚང་མའི་སེམས་པའི་ནང་ལོགས་ལ་ཅིག་ངར་ཤུགས་ཤུགས་ཡོང་ཡས་ཀྱི། དངོས་སུ་འདོད་པ་ཅིག་ཆབ་སྲིད་ཀྱི་ཐོག་ནས་དེ་བྱས་པ་རེད་གཉིས་བྱས་རེད་ལབ་ཀྱི་ཡོད་མ་རེད། གཞས་དང་སྙན་ངག་རང་གི་ཐོག་ནས་མི་རིགས་སུ་འདྲ་ཡིན་ང་རང་ཚོ་ད་ལྷག་པར་དུ་བོད་ནང་ལོགས་བོད་མི་རིགས་ཀྱི་ལ་རྒྱ་དེ་དཔེ་ཤུགས་ཆེན་པོ་བཤད་ཐུབ་ཀྱི་འདུག་བ། བྱས་ཙང་འདི་རྩོམ་པ་པོ་རང་གི་རྩོམ་ཆེན་ནང་ལ་ཡང་ཐོན་ཡོང་གི་འདུག་བ། བྱས་ཙང་འདི་འདྲས་ཅིག་ཐོག་ནས་རྩོམ་རང་གི་ཐོག་ནས་ཨ་ནི་འཐབ་རྩོད་འདི་ལ་རྒྱུས་ལོན་ལོ་གཞོན་པ་ལ་རྒྱུས་ལོན་བྱེད་ཡ་དང་ཨ་ནི་སྤྱི་ཚོགས་ཁྱོན་ཡོངས་ནང་ལོགས་ལ་ཡང་མི་རིགས་ཀྱི་ལ་རྒྱ་གནས་ཐུབ་ཡ། ཨ་ནི་འཐབ་རྩོད་འདི་ལ་བསམ་བློའི་སྣེ་ཁྲིད་བྱེད་ཐུབ་པའི་ནུས་པ་ཅིག་ད་བོད་ནང་རྩོམ་པ་པོ་ཁག་གི་དེ་འདྲས་ཡོང་བསྡད། ད་ང་ཚོ་བཙན་བྱོལ་ནང་ལོགས་ལ་རྩོམ་པ་པོའི་ཅིག་ནུས་པ་དེ་ཆེན་པོ་གང་ཡང་མ་རེད། ཡིན་པ་ཡིན་ནའི་འདི་ནང་ལོགས་ལ་ཞབས་འདེགས་མ་ཞུས་པ་ཡིན་མ་རེད། ང་རའི་བསམ་ཚུལ་ལ་ང་ཚོའི་སྔོན་གྱི་མི་རབས་འདིའི་ནང་ལ་རྩོམ་པ་པོ་དངོས་གནས་ཁོ་རང་ཕུལ་བྱུང་རྩོམ་པ་པོ་ཡག་པོ་ཞེ་པོ་ཅིག་བྱུང་ཤག་བསམ་གྱི་འདུག་ད་ཁོ་ཚོ་དྲན་ག་རེ་ཟེར་ན། བཙན་བྱོལ་ལ་སླེབས་ནས་བཙན་བྱོལ་ནང་ལོགས་ལ་རྒྱ་གར་ནང་ལོགས་སློབ་སྦྱོང་བྱས་བྱས་གཟེངས་སུ་ཐོན་པའི་རྩོམ་པ་པོ་དཔེར་ན་ཟླ་བ་ནོར་བུ་ནས་བརྩིས་པ་ཡིན་ན་ཕུལ་བྱུང་གི་རྩོམ་པ་པོ་དེ་འདྲ་བྱུང་ཡོད་རེད། ཟླ་བ་ནོར་བུ་ད་ལྟ་ད་དམིགས་བསལ་གྱི་ད་རྒྱལ་རབས་ལོ་རྒྱུས་མཁས་པ་རེད། ཆབ་སྲིད་ཀྱི་གནད་དོན་མཁས་པ་རེད། ད་ལྟ་ཚེ་རིང་ཤཱཀྱ་ལགས་ཀྱིས་ད་ལྟ་དེབ་བྲིས་པ་དེ་ཚོ་དེ་ད་ང་ཚོ་ཚད་ལྡན་གྱི་ཡིག་ཆ་དེ་ཆགས་ཡོང་གི་རེད། འགོ་བཙུགས་ཡས་དེ་ད་ངའི་བསམ་ཚུལ་ལ་ད་མཁས་དབང་དགེ་འདུན་ཆོས་འཕེལ་གྱིས་རྒྱ་གར་ལ་ཡོང་དབྱིན་ཇི་སྦྱངས། དབྱིན་ཇི་རང་སྐད་ཡིག་ད་རང་ནང་ལོགས་སྙན་ངག་བྲིས་ཡ་དེ་ཅིག་སྲོལ་གཏོད་མཁན་གྱི་གོམ་སྟབས་ཅིག་རེད་བསམ་གྱི་འདུག་ཡིན་ནའི་འདི་གཞུག་ལ་ད་ལྟ་ད་རྩིས་དཔོན་ཞྭ་སྒབ་པ་དངུལ་ཆུ་བདེ་ལྡན་གྱིས་ད་ཅིག་གནས་ཚུལ་ཁུངས་མ་དགོས་ཐོག་ནས་མཁོ་སྒྲུབ་བྱས་བྱས་ད་བོད་ཀྱི་སྲིད་དོན་རྒྱལ་རབས་འདི་བྲིས་པ་དེ་ནས་ཐོག་ནས་ཨ་ནི་སོ་སོའི་ལོ་རྒྱུས་དེ་ཆོས་བརྒྱུད་ཙམ་མ་ཡིན་པ། ཨ་ནི་ཆོས་འབྱུང་ཙམ་མ་ཡིན་པ་ཆབ་སྲིད་རང་གི་ཐོག་ནས་ལྷག་པར་དུ་བོད་རང་བཙན་ལོ་རྒྱུས་ནང་ལོགས་ལ་བོད་རང་བཙན་ཡིན་པའི་ཁུངས་སྐྱེལ་རང་སྒྲུབ་ཡས་ཆེད་དུ་དཔེ་དེབ་འདི་འདྲས་ཅིག་བྲིས་བྱས་འདི་དབྱིན་ཇི་ནང་ཡོད་པ་བྱས་བོད་ཡིག་ནང་ལ་ཡོད་བསྡད་མཁན་བྱས་ར། འདི་ནང་ནས་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཕལ་ཆེར་དབྱིན་ཇི་ནང་ལ་ཡ་དང་པོ་ཐོག་མར་དེབ་བྲིས་ཡ་དེ་རྒྱལ་བ་རིན་པོ་ཆེ་རང་གི་ད་ལྟ་My Land and My People འདི་རེད། འདི་ང་ཚོ་ཚང་མས་ཀྱི་ད་སློབ་གྲྭའི་སློབ་སྦྱོང་ནང་ལ་ཡ་ཅིག་ཀློག་དེབ་རང་བྱས་བྱས་སློབ་སྦྱོང་བྱས་པ་སོང་ཙང་བོད་ཀྱི་ལོ་རྒྱུས་དང་པོ་ཐོག་མར་ང་ཚོ་ལ་ཡ་ངོ་སྤྲོད་བྱུང་ཡ་དེ་དེབ་འདི་བརྒྱུད་ནས་བྱུང་བསྡད་ཡོད་རེད་བ། འདིའི་མི་རབས་འདིའི་ནང་ལ་ད་ལྟ་ད་སྙན་ངག་བྲིས་བསྡད་མཁན་དབྱིན་ཇི་ནང་ལོགས་ལ་གང་ལ་གང་འཚམ་ཅིག་དཔེར་ན་རྒྱལ་པོ་ཚེ་རིང་རེད། ཀེ་དོན་གྲུབ་རེད་རེད་བ། བསྟན་འཛིན་བསོད་ནམས་བྱེད་རོགས། ཁོང་ཚོའི་ཐོག་ནས་ད་ལྷག་པར་དུ་ཚེ་རིང་དབང་རྒྱལ་ལགས་ད་ལྟ་Tibetan Review Editor གནང་བྱས་འདིའི་ཐོག་ནས་ཕུལ་བྱུང་གི་ཨ་ནི་ཞབས་འདེགས་འདི་འདྲའི་བྱུང་བསྡད་ཡོད་རེད། དེ་ནས་ད་ང་ཚོ་སྔོན་མ་སློབ་གྲྭ་ཡིན་པའི་སྐབས་ལ་ད་ལྟ་དམངས་གཙོ་ཚགས་པར་འདི་ད་སྤྱི་ཚོགས་ནང་ལོགས་བསམ་བློ་མ་མཐུན་པ་ཡིན་ནའི་རྩོད་པ་བྱེད་པའི་སྐབས་ལ་རྒྱུ་མཚན་ལྡན་པའི་ཐོག་ནས་རྩོད་པ་བྱས་པ་དང་སྐད་ཆ་བཤད་པ་དྲི་བ་བཀོད་པ་འདི་འདྲའི་བྱུང་ཡོད་དུས་འདི་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་གི་རྒྱུ་མཚན་བཀོད་པའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་བསམ་བློ་སྣེ་ཁྲིད་བྱེད་ཐུབ་ཡ་དང་ཨ་ནི་འདིའི་ནུས་པ་ཞེ་པོ་ཅིག་བྱུང་སོང་བསམ་བསམ་འདི་འདྲ་ཅིག་བྱུང་། འདིའི་གཞུག་ལ་ད་ང་ཚོ་ཚགས་པར་ཡི་ནང་མ་འདྲ་མང་པོ་ཅིག་ཐོན་ཡོད་རེད། ཨ་ནི་ག་ལེ་ག་ལེ་ད་རླུང་འཕྲིན་སླེབས་བསྡད་ཡོད་རེད། རླུང་འཕྲིན་སླེབས་བསྡད་ཡོད་རེད། ཨ་ནི་གཞུག་ལ་ད་གཟུགས་མཐོང་རླུང་འཕྲིན་བྱས་ནས་འདི་འདྲའི་ཆ་ནས་ནུས་པ་འདི་འདྲ་བྱུང་བསྡད་ཡོད་རེད། བྱས་ཙང་ད་ལྟ་ཡིན་པ་ཡིན་ནའི་སྤྱིར་བཏང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ཡིན་པ་ཡིན་ནའི་རྩོམ་མང་ཆེ་ཅིག་ད་ལྟ་ཡིན་ནའི་བོད་ནང་ལ་ཡང་བྲིས་ཡོད་རེད། བོད་ནང་ལ་ཡིན་ནའི་རེད། བཙན་བྱོལ་ནང་ལ་ཡིན་ནའི་རེད། བོད་ནང་བྲིས་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་ལ་སློབ་གསོ་དང་པོ་ཐོག་མར་འགོ་བཙུགས་དུས་ནས་ག་རེ་སླེབས་ཡོད་རེད་ཟེར་ན། རྒྱལ་སྤྱིའི་ནང་ལ་ཡང་ང་ཚོའི་གནས་ཚུལ་ཤེས་ཀྱི་ཡོད་མ་རེད། ཨིན་ཇི་སྦྱངས་བྱས་རྩོམ་བྲིས་ནས་རྒྱལ་སྤྱི་ནང་ལ་བོད་དོན་གནས་ཚུལ་དྲིལ་བསྒྲགས་བྱས་པ་རེད། དྲིལ་བསྒྲགས་བྱས་པས་ན་ཨ་ནི་ནུབ་ཕྱོགས་རྒྱལ་ཁབ་སུ་འདྲ་ཅིག་པའི་གནས་ཚུལ་ཤེས་བྱས་ཨ་ནི་གཞི་ནས་རྒྱབ་སྐྱོར་ཡོང་གི་རེད་ད་ཟེར་བྱས་དེ་འདྲའི་སློབ་གསོ་ཅིག་ད་ང་ཡིན་ན་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ལ་སློབ་སྦྱོང་བྱས་པ་ཡིན། དཔའ་རྟུལ་གྱི་སློབ་གྲྭ་ལ་ཡ་འཛིན་གྲྭ་གཉིས་པ་ལ་ཀོ་ལི་གྷལ་གཞིས་ཆགས་ནས་ཕ་གིར་སྐྱེས་སོང་། ཨ་ནི་འཛིན་གྲྭ་གཉིས་པ་ནས་འཛིན་གྲྭ་12བར་དུ་མི་ཚེ་ནང་ལ་མང་ཆེ་ཆེ་གི་སློབ་གྲྭ་རང་སྐྱེལ། ཕ་མ་ནས་དཔེ་ཐག་རིང་པོ་རེད། ཕ་མ་ཀོ་ལི་གྷལ་གཞིས་ཆགས་རེད། གཅིག་ནས་དངུལ་མ་འདང་པ་བྱས་བྱས་ཕ་མ་གུང་སེང་ལེན་ཐུབ་ཀྱི་ཡོད་མ་རེད། ང་སློབ་གྲྭ་ལ་བསྡད་བསྡད་འདྲ་ཅིག་ཡིན། བྱས་ཙང་སློབ་གྲྭའི་ནང་ལ་སློབ་ཕྲུག་གཅིག་པུ་ནང་ཁུལ་གཅིག་གི་ཕར་ཚུར་སྐད་ཆ་བཤད་རེས་བྱས་བྱས། ད་ང་ཚོ་ད་ལྟ་བུ་སྒང་ཁྱེད་རང་ཚོ་འགའ་ཤས་ཡོད་པ་ཡིན་ན་མཁྱེན་གྱི་རེད། ང་རང་ཚོ་བུ་སྒང་སྐད་ད་ག་རང་ཕར་ཚུར་ཅི་འདྲ་མི་འདྲ་བཤད་བྱས་ཨ་ནི་འཚར་ལོངས་བྱས་པའི་གི་བསམ་བློ་དེ་འདྲས་རེད། ཡིན་པ་ཡིན་ནའི་བུ་སྒང་སློབ་གྲྭའི་ནང་སློབ་སྦྱོང་བྱས་ནས་བག་ཆགས་ཆེན་པོ་ཅིག་ག་རེ་ཟེར་ན། གཅིག་གི་ང་ཆོལ་ཁ་གང་ལ་གང་ལ་ཚུད་ཅིག་ཡིན། ང་ཆོས་བརྒྱུད་གང་ནས་གང་ཅིག་ཡིན་ཟེར་བྱས་ཞེན་ཁོག་བྱས་བསམ་བློ་དེ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་ང་ཚང་མ་བོད་པ་ཡིན་ལབ་ཡ་བོད་པ་གཅིག་པ་ཡིན་ད་བསམ་ཡ་གི་དེ་བསམ་བློ་དེ་ཡོད་རེད། དེ་ཡང་བག་ཆགས་ཡག་པོ་ཅིག་བྱུང་ཤག་ད་དེ་ནས་ད་སོ་སོའི་ངོས་ནས་རྩོམ་འབྲི་ཡ་འདི་ད་98 99ལོ་འགའ་འདི་ནས་རྩོམ་འབྲི་ཡ་འགོ་ཚུགས་པ་ཡིན། ང་རའི་རྩོམ་འབྲི་ཡ་གཙོ་བོ་འདི་ཨིན་ཇི་ནང་བྲིས་ཀྱི་ཡོད་རེད། གཞི་རྩའི་བསམ་བློ་ཁོ་རང་ནང་དངོས་གནས་ཞུས་པ་ནང་བཞིན་བོད་དོན་དྲིལ་བསྒྲགས་བྱེད་ཡ་རང་གི་བསམ་བློ་འདི་འདྲ་རེད། དེ་ཡིན་པ་སོང་ཙང་ཨིན་ཇིའི་ནང་ལ་ཡ་སྙན་ངག་བྲིས་རྩོམ་བྲིས་བྱས་བྱས་ད་འདིའི་ཐོག་ནས་བོད་པའི་འཐབ་རྩོད་ལ་ཡ་ང་རའི་བསམ་ཚུལ་ལ་ག་རེ་ཅིག་ཕན་ཐོགས་འདུག་ཟེར་ན། ང་ཚོ་བཙན་བྱོལ་ནང་ལོགས་སླེབས་བྱས་ཅིག་གི་བསམ་བློའི་གི་ཐོག་ནས་ཅིག་ལྷུ་གྲུབ་ཅིག་སྒྲིག་ཐུབ་ཡ་ལ་དཀའ་ངལ་ཅིག་ཡོད་རེད། ཨ་ནི་འདི་འདྲའི་ཅིག་ཐོག་ནས་རྩོམ་པ་པོ་ག་རེ་བྱེད་ཐུབ་ཀྱི་འདུག་ཟེར་ན། སྤྱི་བཏང་དམངས་ཁྲོད་ཀྱི་ལས་འདས་པ་གང་ཞིག་ལ་དངོས་ཡོད་ཀྱི་གནས་ཚུལ་མང་པོ་ཅིག་རྩོམ་རང་གི་ཐོག་ནས་གཟེངས་སུ་བཏོན་ཅིང་མི་ཚང་མའི་མདུན་ལ་ཡང་སྟོན་ཐུབ་ཡ་ཅིག་འདི་འདྲས་ཡོང་གི་འདུག་དཔེ་བཞག་ང་རའི་ད་ལྟ་རྩོམ་འདིའི་ནང་ལོགས་ལ་ད་ལྟའི་དེབ་འདིའི་ནང་གི་དེ་ངས་ད་ལྟ་དེབ་གསར་པ་བཏོན་པ་འདི་འདི་ཡིན། ནང་བྱས་བྱས་བྲིས་ཡོད་རེད། ཨ་ནི་ཨིན་ཇི་ནང་ལ་Nowhere to Call Home བྲིས་ཡོད་རེད། ད་འདི་Nowhere to Call Home ཞེས་བྱས་ནང་ཟེར་ས་མེད་པ་ཞེས་བྱས་ལབ་ཀྱི་ཡོད་རེད། དེ་ཐོག་ནས་དོན་དག་ག་རེ་གོ་འདུག་ཟེར་ན། ད་ལྟའི་བོད་ནང་ལ་ཡོད་པའི་བོད་པ། བོད་པའི་མི་འབོར་མང་ཆེ་ད་ལྟ་བོད་ནང་ཡོད་རེད། བོད་ནང་ཡོད་པ་ཡིན་ནའི་ཁོང་ཚོ་སོ་སོའི་ལུང་པ་ལ་ཡོད་རེད། སོ་སོའི་ནང་ལ་ཡོད་རེད་དེ་ཕ་ག་ལ་རང་དབང་ཡོད་མ་རེད། ད་ང་ཚོ་རྒྱ་གར་བལ་ཡུལ་ཕྱི་རྒྱལ་ཁག་ལ་ཡ་གྱར་བསྡད་པ་འདི་ཚོ་ང་ཚོ་ལ་རང་དབང་ཡོད་རེད། ཁྱེད་རང་ཚོ་ཅིག་ད་ཨ་རི་གི་མི་སེར་སྐོར་ར་རོ། ད་ཅིག་རང་དབང་ལ་རང་དབང་ཆེ་ཤོས་འདྲ་པོ་ཅིག་ཡིན་གྱི་རེད་དེ། ཡིན་ནའི་ནང་ཡོད་མ་རེད། དུ་བ། ཕ་གིའི་ནང་ཡོད་ནའི་རང་དབང་ཡོད་མ་རེད། ང་ཚོ་དེ་རང་དབང་ཡོད་ནའི་ནང་ཡོད་མ་རེད། ནང་ཡོད་མ་རེད་དེ། ཁྱེད་རང་ཚོ་ནང་ཡོད་མ་རེད་ལབ་མཁན་དེ་ནང་དེ་ཏན་ཏན་དུ་བ་ལ་འགའ་ཤས་མང་པོ་ཅིག་ཉོས་བཞག་ཡོད་ཀྱི་རེད་དེ། སེམས་ཆགས་པའི་གི་ནང་དེ་ཡོད་མ་རེད། སེམས་ཆགས་དཔེ་ཁག་པོ་ཡོད་རེད། ར་ག་དུས་ཡིན་ནའང་ཅིག་སྟོང་ཆང་ཆང་འགྲོ་ཅིག་དང་ཨ་ནི་ཅིག་ག་རེ་ཞིག་ལབ་ཡོང་ཟེར་ག་དུས་འགྲོ་ཞིག་འགྲོ་གཅིག་ནས་གཅིག་ནས་རེ་བ་ཡོད་རེད་བ། ང་ཚོ་ག་དུས་ཕར་ལོག་ཡ་བྱུང་ན་བསམ་ཡས་ཀྱི་རེ་བ་དེ་ཡོད་རེད་བ། དེ་ཡང་སོང་ཙང་བག་ཕེབས་པོ་ཅིག་ཅིག་ཨ་ནི་གཞིས་ཆགས་བྱས་ཨ་ནི་ད་ནང་འདི་ཡིན་ད་ལབ་པའི་མཐའ་མ་ད་ང་ཚོ་ད་ཅིག་ལྷིང་ཅིག་འཇགས་སོང་བསམ་ཡས་ཀྱི་འདི་བསམ་བློ་དེ་ཡོད་མ་རེད། འདི་ཡིན་པ་སོང་ཙང་ང་ད་འདྲ་ད་གནད་དོན་གལ་ཆེ་ཤོས་དེ་ནང་བྱས་བྱས་Nowhere to Call Home ལབ་ཡ་འདི་བསམ་བློ་དེ་འདྲ་ཅིག་ཡིན། བྱས་ཙང་རྩོམ་པ་པོ་གིས་འདི་འདྲའི་བསམ་བློ་འདི་འདྲ་ཅིག་རྩོམ་ནང་ལོགས་ལ་ཡ་གླེང་ཐུབ་ཡ་འདི་འདྲ་ཡོང་གི་འདུག་འདི་ནས་རྩོམ་ང་རའི་སྔོན་མ་དེབ་ཅིག་སྐོར་ར་ལབ་ཡ་འདི་ནང་ལོགས་ལ་ཡ་ཨ་ནི་བསམ་བློ་ཅིག་ང་ཚོ་ཆུང་དུས་ནས་སློབ་གྲྭའི་ནང་གི་དགེ་རྒན་མང་པོ་ཅིག་ཡང་སེ་དྲན་གསོ་བྱས་བྱས་ང་ཚོ་དཔྲལ་ཀོག་ལ་ཡ་R་བྲིས་ཡོད་རེད་ལབ་པའི་སྐད་ཆ་བརྗོད་པ། ད་འདི་ང་ཚོས་ངའི་སྙན་ངག་ནང་བཅུག་ཡོད་བཅུག་ཡོད། ཟེར་ན་སྤྱི་བཏང་གི་བཤད་པ་ཡིན་ན་ཁོ་སྣང་མེད་བྱས་ཅི་འདྲ་མི་འདྲ་བཤད་པ་འདྲ་བོ་ཡོད། ང་ཚོ་དཔྲལ་ཀོག་ལ་R་བྲིས་ཡོད་རེད་ལབ་བྱས། ཁྱད་མཚར་བ་ཅིག་ག་རེ་ཡོད་ཟེར་ན་ང་ཚོ་ཆུང་དུས་དཔྲལ་ཀོག་ལ་དངོས་གནས་ཁོ་རང་R་ཡོད་ཤག་བརྩི་གི་ཡོད། མཐོང་གི་ཡོད་མ་རེད་ད། ཡིན་ནའི་གཅིག་ཡོད་རེད་ད། གཅིག་ང་ཚོ་དེ་མ་འདྲ་བ་ཞིག་རེད་བསམ་གི་ཡོད། ད་ཡིད་མ་ཆེས་ཅིག་ག་རེ་ཟེར་ན། ང་དཔའ་རྟུལ་གྱི་སློབ་གྲྭ་རེད་བ། ང་ཚོ་འདི་ན་ག་ལ་ཡ་གཅིག་ད་མ་འདྲ་བ་ཅིག་མཐོང་གི་ཡོད། ང་ཚོ་གཡས་གཡོན་གང་ཚོ་རྒྱ་གར་རེད། སློབ་གྲྭ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་དེ། ང་ཚོ་ང་རང་ཚོ་མ་འདྲ་བ་ཅིག་བརྩི་གི་ཡོད། བརྩི་ཡོད་མ་ཚད་ད་དཔྲལ་ཀོག་ལ་R་མཐོང་ཡ་མེད་པ་སོང་ཙང་། ཨ་ནི་ཐེངས་མ་གཅིག་ང་ཚོ་ག་རེ་ཟེར་ན་ང་ཚོར་ཕ་གིའི་གློག་བརྙན་ཞིག་བསྟན་སོང་། རྒྱ་གར་རང་བཙན་འཐབ་རྩོད་ཀྱི་གློག་བརྙན་ཀ་རན་ཏི་ལབ་ཡ་ཅིག་བསྟན་སོང་། ད་ཀ་རན་ཏི་ཟེར་མཁན་དེའི་ནང་ལོགས་ལ་ད་དཔེ་གློག་བརྙན་འཁྲབ་མཁན་གྱི་ད་ལྟ་འདྲ་ཧི་རོ་དང་མ་སོགས་ལ་ད་ དཔེ་མང་པོ་ཡོད་རེད་པ། ཤ་ཏུར་གྷན་སི་ན་ཡོད་རེད། ཨ་ནི་ག་རེ་ཤ་ཤི་ཀ་པུར་ཡོད་རེད། དི་ལིབ་ཀུ་མར་ཡོད་རེད། མ་ནོཇ་ཀུ་མར་ཡོད་རེད། ཅིག་དཔེ་སྐད་གྲགས་ཆེན་པོ་ཚང་མ་ཡོད་རེད། ཁོ་ཚོ་རང་བཙན་འཐབ་རྩོད་བྱེད་དུས་ག་རེ་བྱེད་ཀྱི་འདུག་ཟེར་ན། དཔྲལ་ཀོ་ལ་ཡ་ཏི་ད་དམར་པོ་ཅིག་རྒྱག་གི་འདུག་བ། ཏི་ཀ་སྒར་གི་འདུག་བ། འདི་སྒར་བྱས་ད་ཡིན་ན་ཞུ་བྱེད་ཀྱི་ཡིན་ལབ་གི་འདུག་བ། ད་ང་ཚོ་སྤུ་གུ་ཆུང་ཆུང་ཡིན་པ་སོང་ཙང་ད་ང་ཚོ་ལ་དཔྲལ་ཀོ་ལ་ཨ་རེ་མི་འདུག་འདི་ཏི་ད་ཡང་མི་འདུག་བསམ་བྱས། ང་ཚོ་ང་རང་ཚོ་འདི་མཐེ་བོང་གི་སེན་མོ་དེ་ཡར་མར་བརྡར་ནི། ཡར་མར་108བརྡར་ཚར་བའི་ཤུལ་ལ་འདི་རྨ་ཆགས་འདུག་བ། ད་ང་ཚོ་དཔའ་བོ་ཡིན་ལབ་དགོས་རེད་ད། དེ་ཕྱོགས་གཅིག་ནས་བལྟས་ན་ཁོ་སྙན་ངག་གི་ལམ་འདྲ་བོ་ཅིག་ཡོད་རེད། ཡིན་ན་དངོས་གནས་ཁོ་རང་ང་ཚོ་ད་ག་རང་བསམ་བློ་འཁྱེར་སོང་སྐོར་དེ་འདྲས་ཅིག་ཡོད། ང་ཚང་མ་རང་བཙན་འཐབ་རྩོད་བྱེད་དགོས་ཡོད། བྱས་བྱས་འདི་འདྲའི་གི་སེམས་པའི་ནང་ལོགས་ལ་ཅིག་འཐབ་རྩོད་དོན་དག་ལ་དངངས་འཚབ་སྐོར་ལ་འདི་འདྲའི་འཁྱེར་བསྡད་མཁན་འདི་འདྲ་ཅིག་ཡིན། ཆུང་དུས་ནས་ཅིག་ད་ཅིག་བྱེད་དགོས་རེད་ལབ་ཡ་འདི་འདྲས་རེད། ང་རང་ཡིན་པས་ན་འཛིན་གྲྭ་ལྔ་པ་ལ་བོད་ཀྱི་དངོས་ཡོད་གནས་སྟངས་འདི་ཤེས་བྱས་སེམས་པའི་ནང་དངངས་འཚབ་རང་ཐོག་ནས་ང་དམ་བཅའ་བཞག་མྱོང་། ང་ཕལ་ཆེར་ལོ་10་11་འདྲ་བོ་ཡིན་གྱི་རེད། དམ་བཅའ་བཞག་མྱོང་། རྒྱལ་བ་རིན་པོ་ཆེ་སྐུ་པར་སྒང་མདུན་ལ། ད་ལོ་10་11སྤུ་གུ་གཅིག་གི་སྐད་ཆ་རེད་ད། ང་ཚོ་འཛིན་གྲོགས་གཅིག་པ་དེ་འདྲས་ང་ཚོ་གསུམ་བྱས་བྱས་ལག་པ་ཟིན་བྱས། ཨ་ནི་མ་འོངས་པ་སློབ་གྲྭ་ཐོན་ཚར་བའི་གཞུག་ལ་ཡ་བོད་རྒྱལ་ཁབ་དང་མི་རིགས་གཅིག་པོ་དོན་དག་ལ་ཡ་ལས་ཀ་བྱེད་ཀྱི་ཡིན། སོ་སོ་ཕྱུག་པོ་བྱེད་ཡ་དང་ཅིག་རྒྱས་སྤྲོས་བྱེད་ཡ་དང་འདི་མེད། འཐབ་རྩོད་རང་དོན་དག་ལས་ཀ་བྱེད་ཀྱི་ཡིན་ཟེར་བྱས་ང་ཚོ་དམ་བཅའ་བཞག་ཡིན། འདིའི་དམ་བཅའ་འདི་ང་རང་ཡིན་པ་ཡིན་ན་ད་ལྟ་ཡིན་ནི་ཨ་ནི་སྲུང་བརྩི་བྱས་བྱས་ད་ཅིག་ཉི་མ་རྟག་པར་ད་འཇོན་ནས་མ་འཇོན་ནས་ཅིག་ཨུ་ཚུགས་རང་རྒྱབ་བྱས་ནས་འགྲོ་བསྡད་ཡོད། ཅེས་ང་དྲང་པོ་བཤད་ན་སྒེར་ངོས་སོང་ནས་ཞེ་པོ་ཅིག་འཇོན་པོ་ཅིག་དང་མཁས་པོ་འདི་འདྲ་གང་ཡང་མེད། དྲང་པོ་བཤད་ང་རང་གི་ནུས་པ་དེ་ང་རང་ཧ་གོ་འདུག་ནི་ཨུ་ཚུགས་ཚ་དྲགས་ང་། ཨུ་ཚུགས་རང་གི་ལྟར་ག་ལོ་རེ་ཧིན་དིའི་སྐད་དུ་མ་སོང་ན་བསྡུར་ཕུད་ཀྱི་ཡོད་ད། ཨོ་འདི་འདྲ་བྱས་ནས་འགྲོ་བསྡད་མཁན་འདི་འདྲ་ཅིག་ཡིན། བྱས་ཙང་ད་ང་ཚོའི་རྩོམ་གྱི་ནང་ལ་ཡ། ད་ད་འདྲའི་དེ་རྩོམ་གསར་བ་ཅིག་ཡོད། དེ་རིང་དེ་དེབ་དེའི་ནང་ལོགས་ལ་རྩོམ་གསར་བ་ཅིག་རྩོམ་དེའི་མིང་ལ་ད་Nowhere to Call Home ལབ་ཡ་དེ་རེད། དེའི་གི་ད་དེབ་དེ་གི་ད་ལྟ་ནང་དོན་འདི་ཨིན་ཇིའི་དེབ་དེ་གི་རྒྱབ་ཤའི་རྒྱབ་ལོགས་དེ་ལ་ཡ་བྲིས་ཡོད་རེད། ཨིན་ཇིའི་ནང་ལ་ཡ། ད་འདི་ཅིག་ངས་ད་ལྟ་ལྗགས་ཀློག་ཞུ་ཆོག་ཅིག་Nang is home in Tibetan. It also means inside, inward, within, and the philosophical inner. Home is not a house, but the purpose that takes us places, and sometimes away from our own home. Reasons to live can make strangers our family, and no country foreign. When we come out of our comfort zone, we learn to make ourselves feel at home anywhere. Stuck at home with old habits and malice, a house can sometimes turn into a prison. Once, a prince from the land of the Ganges left his family and kingdom in search of higher truths and never returned. He found a key to happiness, which, even to this day, is perhaps is practiced as the path to freedom. To many, this is home. ང་ཚོས་འདི་སྐབས་ལ་རྒྱ་གར་གྱི་ཚོང་པ་ཁོང་ཚོ་ལ་ཡ་གཏམ་བཤད་བྱས་ཚོགས་འདུ་ཚོགས་པའི་སྐབས་ལ་བཤད། ཨོ་འདི་འདྲས་ཅིག་ག་ལ་ཁང་པ་འདི་ཕྱི་ལོགས་ནས་ཐོག་བརྩེགས་14བར་དུ་ཡར་འཛེགས་བྱས། ཨ་ནི་བོད་རྒྱལ་དར་བསྒྲེངས། ཨ་ནི་ངོ་རྒོལ་བྱེད་དགོས་པའི་རྒྱུ་མཚན་ཤོག་གུ་དེ་འདྲས་བཀྲམ་བྱས་བྱས་ལས་འགུལ་འདི་བྱས་ནས་ད་བོད་ལ་ཕར་འགྲོ་ཡ་གི་གོ་སྐབས་མི་འདུག་བསམ་བསམ་གྱི་གནས་སྟངས་དེ་འདྲས་ཆགས་སོང་། འདི་ནས་ད་གདམ་ག་གཉིས་པ་འདི་ད་བཙན་བྱོལ་ལ་བསྡད་ནས་ཨ་ནི་ལས་འགུལ་སྤེལ་དགོས་འདུག་ད་འདི་འདྲས་བྱེད་མ་གཏོགས་ཐབས་ཤེས་མི་འདུག་བསམ་བྱས། ད་བཙན་བྱོལ་ནང་སླེབས་བྱས་བཙན་བྱོལ་ནང་ལ་མུ་མཐུད་བྱས་ལས་ཀ་བྱེད་ཀྱི་ཡིན་ན་ཁོ་ལས་ཀ་ངོ་བོ་ཁོ་རང་ཁྱབ་བསྒྲགས་བྱེད་ཡ་རེད་དོ། ལས་ཀ་ཁོ་རང་ཁྱབ་བསྒྲགས་བྱེད་ཡ་རེད་བ། དྲིལ་བསྒྲགས་བྱེད་ཡ་རྒྱབ་སྐྱོར་འཚོལ་ཡ་རེད་དོ། བྱས་ཙང་ཁྱབ་བསྒྲགས་བྱེད་དགོས་སོང་ཙང་ད་ང་རང་རང་ཁྱབ་བསྒྲགས་ཅིག་བཟོ་དགོས་དོ། བྱས་ཙང་ད་ངས་དཔྲལ་ཀོ་ལ་རས་དམར་པོ་དེ་གོན་པ་ཡིན་ན་མི་སུ་ཡིན་ནའི་ལམ་སང་སྐད་ཆ་དེ་ཁྱོད་མ་འདྲ་བ་ཅིག་ག་རེ་ག་རེ་ལབ་གི་འདུག་དེ་རང་བཞིན་གྱི་སྐད་ཆ་ཁོ་རང་རང་ཨ་ནི་བོད་པའི་འཐབ་རྩོད་དང་བོད་ཀྱི་ནུས་གནས་སྐྱོང་ཆགས་འདུག་བ། ད་ད་ལྟ་ག་རེ་ཆགས་ཟེར་ན་ད་ལོ་21གཞུག་ལ་ག་རེ་ཆགས་ཟེར་ན་ད་ལྟ་གཞིས་ཆགས་ནང་ལོགས་ལ་ང་རང་ཕྱིན་པ་ཡིན་ན། མིང་མ་ཤེས་མཁན་མང་པོ་ཡོད་རེད། ཡིན་པ་ནས་མཐོང་བ་ཙམ་གྱིས་བོད་རང་བཙན་རེད། སློབ་གྲྭ་ལ་ཕྱིན་པ་ཡིན་ན་དེང་སང་ང་ཚོ་ཁྱེད་རང་ཚོ་ཤེས་ཀྱི་རེད། བོད་པའི་སློབ་གྲྭའི་ནང་ལ་བོད་རང་བཙན་བཤད་ཆོག་གི་ཡོད་མ་རེད། འདི་ཁྱེད་ཚོ་དཔེ། བོད་རང་བཙན་བཤད་ཆོག་མ་རེད། ང་ཕར་ཕྱིན་པ་ཡིན་ན་སློབ་ཕྲུག་འདི་ཚོས་བོད་རང་བཙན་བོད་རང་བཙན་རེད། ཨོ་དེ་འདྲ་ལབ་ཀྱི་རེད། འདི་གི་སེམས་པའི་ནང་ག་རེ་ཡོང་གི་ཟེར་ན། ང་ཚོའི་ལོ་གཞོན་པའི་སྤུ་གུ་ལ་ཡ་བོད་རང་བཙན་བསླབ་ས་མེད་ནས་མཐོང་ས་ཅིག་འདུག་བ་བསམ་ནས་ང་སློབ་གྲྭའི་ནང་ལོགས་ལ་ཨིན་ཇི་བསླབ་ག་འགྲོ་གི། ང་སློབ་གྲྭའི་ནང་ལོགས་ལ་སྙན་རྩོམ་སྐོར་ལ་སྐད་ཆ་བཤད་འགྲོ། བྱས་ཙང་འདི་གི་ཐོག་ནས་ང་ཚོའི་གཞོན་སྐྱེས་ལ་དམིགས་ཡུལ་འདི་མཐའ་མ་མཐའ་མ་རྒྱལ་ཁབ་དང་མི་རིགས་ཀྱི་སྐད་བཤད་དགོས་རེད་མ་གཏོགས། ཆབ་སྲིད་ལངས་ཕྱོགས་གཅིག་པུ་གཅིག་བཤད་ཀྱི་ཕན་ཐོགས་མ་རེད། ཆབ་སྲིད་ལངས་ཕྱོགས་འདི་གནས་སྐབས་སྐད་ཆ་རེད། ཆབ་སྲིད་ལངས་ཕྱོགས་ཟེར་མཁན་འདི་སྔོན་མ་ག་འདྲ་རེད། ད་ལྟ་མ་འདྲ་རེད། མ་འོངས་པ་མ་འདྲ་ཅིག་ཆགས་འགྲོ་གི་རེད། ཡིན་ནའི་རྒྱལ་ཁབ་དང་མི་རིགས་བཤད་དགོས་རེད། མི་རིགས་ལ་རྒྱ་བཤད་དགོས་རེད། འདི་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཡིན་ནའི་བཤད་གོ་སྐབས་དེ་ཡོད་མ་རེད། སྤྱི་འཐུས་རྣམ་པ་ཕེབས་ཀྱི་རེད། བཀའ་བློན་རྣམ་པ་ཕེབས་ཀྱི་རེད། དབུ་མའི་ལམ་ཡག་ཐག་ཆོད་བཤད་ཀྱི་རེད། རང་བཙན་བཤད་ཆོག་གི་མ་རེད། རང་བཙན་བཤད་ན་ཨ་ནི་ཆབ་སྲིད་བཤད་ཀྱི་འདུག་ལབ་ཀྱི་རེད། བྱས་ཙང་ང་རང་སློབ་གྲྭའི་ནང་ལོགས་ལ་ཡ་དགེ་རྒན་འགའ་ཤས་ཀྱིས་སྐད་བཏང་པ་ཡིན་ན་སྙན་ངག་བཤད་ག་སྐད་བཏང་གི་རེད། རྩོམ་སྐོར་ལ་བཤད་ག་སྐད་བཏང་གི་རེད། ཨིན་ཇི་གྷི་རེ་མར། བརྡ་སྤྲོད་ཨིན་ཇིའི་བརྡ་སྤྲོད་བསླབ་པ་དེ་འདྲའི་ང་འགྲོ་མྱོང་། ཡིན་ནའི་ག་དུས་ཡིན་ན་སློབ་གྲྭའི་ནང་འཛུལ་བའི་སྐབས་ལ། རང་བཙན་དང་དེ་འདྲའི་ཆབ་སྲིད་མ་བཤད་ཨ་ལབ་ཀྱི་རེད། ད་དེ་ང་ཚོའི་སྤྱི་ཚོགས་ནང་ཐབས་སྐྱོ་ཤོས་ཀྱི་བསམ་བློ་ཅིག་རེད་བསམ་གྱི་འདུག་གཅིག་ནས་དུས་སྐབས་གཅིག་ལ་ཡང་རང་བཙན་ལ་དམ་དྲག་བྱས་པ་སོང་ཙང་འདིའི་བག་ཆགས་དང་མ་སོང་ན་འདི་སློབ་གྲྭའི་ལས་བྱེད་མང་པོ་ཅིག་ལ་ད་དུང་ད་རང་ལྷག་བསྡད་ཡོད། འདི་བཤད་པ་ཡིན་ན་ཨ་ནི་སང་ཉིན་ཡང་ང་ཚོ་ལ་ཡང་དྲི་བ་རེ་ཅིག་ག་རེ་བསྐུར་གྱི་ན་བསམ་ཡ་འདི་འདྲས་ཅིག་མེད་འགྲོ་བསམ་གྱི་འདུག་ཡིན་པ་ཡིན་ན་ད་ལྟའི་གནས་སྐབས་ལ་གསལ་པོ་བྱས་བྱས་རང་བཙན་བཤད་ས་འདི་ཡོད་མ་རེད། ང་ཚོ་སྔོན་མ་སློབ་གྲྭ་བྱས་པའི་སློབ་གྲྭ་ཡོད་པའི་སྐབས་ལ་ང་ཚོའི་སློབ་གྲྭའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ག་ཕེབས་སོང་། རྒན་ལྷ་བཟང་ལགས་གཞོན་ནུའི་ཚོགས་གཙོ་ཡིན་པ་སོང་ཙང་དེ་བཀའ་སློབ་གནང་ག་ཕེབས་སོང་། བཀའ་བློན་རྣམ་པ་བསམ་ཚུལ་མ་འདྲ་ཕེབས་ཀྱི་རེད། བྱས་ཙང་དངོས་གནས་ཁོ་རང་དམངས་གཙོའི་སྤྱི་ཚོགས་ནང་དགོས་ཡ་ག་རེ་དགོས་ཟེར་ན། ཆབ་སྲིད་ལངས་ཕྱོགས་མ་འདྲ་མ་འདྲ་ག་རེ་ཡིན་ནའི་བཤད་བཅུག་སྤུ་གུ་ཚོ་སོ་སོ་ཐག་ཆོད་འགྲོ་གི་ར་ག་ལེ་ག་ལེ། བྱས་ཙང་སྤུ་གུ་ལ་ཡ་དེ་ག་ཅིག་གུས་བརྩི་བྱས་ཏེ་གལ་ཆེན་པོ་འདུག་སོ་སོ་བསམ་བློ་བཟོ་གི་རེད་བསམ་ཡ་ཅིག་བསམ་བློ་དེ་ཅིག་ཅིག་བསྐྲུན་དགོས་ཡ་དང་བཟོ་བཅོས་རྒྱག་དགོས་ཡ་དེ་འདྲ་གལ་མེད་པ། ཡང་བསམ་ཚུལ་འདི་མ་གཏོགས་མ་བཤད་འདི་བཤད་ན་མ་གཏོགས་གཞན་པ་དེ་ཡང་གཞུང་གི་ལངས་ཕྱོགས་དེ་ཚོ་ཤེས་ཀྱི་མ་རེད་བསམ་ཡ་འདི་འདྲའི་ཅིག་ག་ལ་བཟོད་བསྲན་འགྲོ་ཅིག་ཡང་ན་ཕངས་སྣང་འགྲོ་ཅིག་འདི་འདྲ་བྱེད་དགོས་མ་རེད་བསམ་གྱི་ཡོད། སྤྱི་ཚོགས་ནང་ལོགས་ལ་ཡ་བསམ་ཚུལ་མ་འདྲ་དེ་འདྲ་བཤད་བཅུག་ཨ་ནི་སྤུ་གུ་སོ་སོའི་བསམ་བློ་ཡིན་ནའི་སོ་སོའི་བསམ་བློ་འཁོར་ཡོང་གི་རེད་བ། བྱས་ཙང་ད་ལྟའི་གནས་སྟངས་འདི་འདྲ་ཅིག་རེད་ཤག་གཞན་པ། 1887 གྱི་སྤྱི་ཟླ་བདུན་པའི་ཚེས་1 གི་སྔོན་ལ་ཡ་རྒྱ་གར་སྐྱེས་ཡོད་ན་རྒྱ་གར་མི་སེར་བྱེད་ཆོག་ཡ་གི་ཐོབ་ཐང་ཡོད་རེད། ད་འདི་སྙན་ཞུ་རྒྱག་དགོས་རེད། པཱ་སི་པོར་བཟོ་དགོས་རེད། འདི་ནང་བཞིན་ཨ་ནི་སོ་སོའི་ད་ལྟ་བར་དུ་ཉར་བསྡད་པའི་གི་RC་འདི་ཡར་རྩིས་སྤྲོད་བྱེད། ICE་མཉམ་དུ་རྩིས་སྤྲོད་བྱེད། འགྲོ་སྟངས་འདི་འདི་འདྲ་རེད། ཡིན་པ་ནི་འདི་མཉམ་དུ་ག་རེ་ག་རེ་ཤོར་གྱི་ཡོད་རེད་ཟེར་ན། སོ་སོ་བོད་པ་ཡིན་པའི་གི་ངོས་འཛིན་དང་བོད་ལ་བདག་དབང་གི་བསམ་བློ་འབྱུང་གི་རེད་བ། འདི་གང་ཚོ་ཤོར་འགྲོ་གི་རེད། རྒྱ་གར་མི་སེར་ཆགས་པ་ཡིན་ན་རྒྱ་གར་མི་སེར་རང་མ་གཏོགས་མི་སེར་གཞན་པ་ལ་བཤད་ས་ཡོད་མ་རེད། ད་འདི་དཔེ་ཆབ་སྲིད་ཀྱི་ཐོག་ནས་འདི་གནད་འགག་ཆེན་པོ་རེད་བསམ། ཨ་རི་ཡིན་པ་ཡིན་ན། ཁྱེད་རང་ཚོ་ཨ་རིའི་མི་སེར་ཡིན་པ་མ་ཚད་རྒྱལ་ཁབ་གཞན་པ་གཅིག་མི་སེར་བྱེད་ཆོག་གི་རེད། ད་ལྟ་ང་ཚོ་དེབ་ལྗང་ཁུ་འཁྱེར་ཡ་འདི། དེབ་ལྗང་ཁུ་འདི་ད་ལྟ་ང་ཚོ་ག་ལབ་དགོས་རེད། བཙན་བྱོལ་སྤྱི་ཚོགས་ནང་གི་ཨ་ནི་བོད་གཞུང་གི་ཆབ་འབངས་ཀྱི་ཡིག་ཆ་ཅིག་རེད། མ་འོངས་པ་འདི་པཱ་སི་པོར་ཆགས་འགྲོ། བོད་རྒྱལ་ཁབ་ཀྱི་པཱ་སི་པོར་ཆགས་འགྲོ། འདི་ཡིན་དུས་ཁྱེད་རང་ཚོ་ཨ་རི་གི་མི་སེར་ཡིན་པ་མ་ཚད་བོད་ཀྱི་མི་སེར་ཡང་བྱེད་ཐུབ་པའི་གི་ནུས་པ་ཅིག་རང་བཞིན་ཆགས་འགྲོ་གི་རེད། འདི་འདྲ་ཡིན་པ་སོང་ཙང་ང་ད་ལྟ་འགྲོ་སྟངས་བལྟས་པ་ཡིན་ན་ཨ་ནི་མ་འོངས་པ་བོད་འདི་ཡི་རྒྱལ་ཁབ་གཉིས་ཀྱི་མི་སེར་གྱི་སྲིད་ཇུས་འཛིན་སྟངས་ཅིག་ལ་འགྲོ་གི་རེད་བསམ་བསམ་འདྲ་ཅིག་ཡོང་གི་འདུག་མ་འོངས་པ་བོད་ཀྱི། འདི་ཡིན་པ་སོང་ཙང་ཨ་རིའི་མི་སེར་ཡིན་པ་མ་ཚད་བོད་ཀྱི་མི་སེར་བྱས། འདི་ཡིན་དུས་བོད་ལ་བོད་ཀྱི་ས་དང་བོད་ཀྱི་ས་ཆབ་སྲིད་ལ་བདག་དབང་ཡོད་བསྡད་མཁན་མི་ཅིག་རང་བཞིན་ཆགས་འགྲོ་གི་རེད། རྒྱ་གར་ཡིན་པ་ཡིན་ན་འདི་བདག་དབང་དེ་ཤོར་འགྲོ་གི་རེད། རྒྱལ་ཁབ་གཅིག་གི་མི་སེར་ཡིན་པ་སོང་ཙང་འདི་གནད་འགག་ཆེན་པོ་རེད་བསམ་གི་འདུག་རེད་བ། འདི་འདྲ་ཡིན་པ་སོང་ཙང་ད་སོ་སོ་ཐག་གཅོད་རེད། འདི་འདྲའི་གི་བདག་དབང་འདི་བློས་བྱས་རྒྱ་གར་མི་སེར་བྱས་ནས་པཱ་སི་པོར་འཁྱེར་བྱས་བསྡད་ཀྱི་ཡིན་པ་འདི་སོ་སོ་ཐག་གཅོད་རེད། ད་འགའ་ཤས་ཅིག་གི་བསམ་བློ་འདི་འདྲ་ཡོད་རེད། ད་ལྟའི་གནས་སྐབས་རྒྱ་གར་མི་སེར་བྱས། བོད་རང་བཙན་ཐོབ་ན་འདི་བཞག་ནས་ཡང་བོད་ཀྱི་མི་སེར་བྱེད་ཀྱི་ལ། ད་འདི་ཡང་སོ་སོ་སྤྱང་ལོས་རག་ལས་དོ། ཡིན་པ་ཡིན་ན་ང་རང་ཡིན་པ་ཡིན་ན་མུ་མཐུད་བྱས་ཨ་ནི་ཅིག་གི་མི་སེར་གྱི་ཐོབ་ཐང་མེད་པ་ཡིན་ནའི། བཙན་བྱོལ་བོད་གཞུང་གི་ཆབ་འབངས་ཀྱི་ཐོབ་ཐང་འདི་འདྲས་ཅིག་མ་གཏོགས་མེད་པ་ཡིན་ནའི་ཞེ་པོ་མང་པོ་ད་གང་ཡང་མ་རེད། གདམ་ག་ཞེ་དྲག་ཡོད་མ་རེད། ཡིན་པ་ཡིན་ནའི་འཐབ་རྩོད་འདི་གི་ཆ་ཤས་ཅིག་དང་། ཨ་ནི་ད་མཐའ་མ་གཞན་པ་གང་ཡང་མ་བྱས་ནའི་རྒྱལ་བ་རིན་པོ་ཆེ་ནས་ད་ལྟ་ཡིན་ནའི་ICT བྱས་བཞུགས་བསྡད་རེད། བྱས་ཙང་ང་ཚང་མས་ཀྱི་འདི་འདྲས་ཅིག་སྤོབས་པ་ཅིག་བྱས་པ་ཡིན་ན་ཏན་ཏན་འདི་ལམ་ནོར་ཡོད་མ་རེད། ང་བྱས་ཙང་མུ་མཐུད་བྱས་RCIC མུ་མཐུད་བྱས་འཁྱེར་ཡ་གལ་ཆེན་པོ་རེད་ཅེས་བྱས་ལབ་བསྡད་མཁན་འདི་འདྲས་ཅིག་ཡིན། ཨ་ནི་ཡིན་ནའི་ད་ཕྱི་རྒྱལ་ལ་འགྲོ་བའི་སྐབས་ལ་གཏམ་བཤད་བྱེད་ག་འགྲོ་བའི་སྐབས་ལ་དཀའ་ངལ་ད་ཏན་ཏན་འདུག་ཀོ། ད་དང་པོ་འདི་ཕ་གི་ལ་ཡ་ག་རེ་རི་ཊརན་བི་ཟ་གཅིག་ཞུ་དགོས་རེད། རི་ཊརན་བི་ཟ་མེད་ན་ཕྱི་ལོགས་ནས་བི་ཟ་རག་ཁག་པོ་འདུག་དང་པོ་རི་ཊརན་བི་ཟ་ཞུ། རི་ཊརན་བི་ཟ་ཞུས་ན་ཕྱི་ལོགས་བི་ཟ་རག་འདུག་བི་ཟ་རག་ཚར་ན་འགྲིག་ཡོད་མ་རེད། ཡང་ཨེག་ཛིཊ་པར་མིཊ་ཅིག་ཞུ་རེད། ཕར་ནས་ཕྱི་ལོགས་འགྲོ་ཡག་གི། ཨ་ནི་རི་ཊརན་བི་ཟ་འདི་ད་དེང་སང་ཡིན་པ་ན་ད་ལོ་གཅིག་རི་ཊརན་བི་ཟ་སྤྲད་ཀྱི་ཡོད་རེད། ད་ལོ་གཅིག་ནང་ཚུད་ལ་ཕར་ཚུར་ག་ཚོད་འགྲོ་འགྲོ་རེད། ཡིན་པ་ནི་ཨེག་ཛིཊ་པར་མིཊ་ཡིན་གཅིག་མིན་གཅིག་ཞུ་དགོས་རེད། སྔོན་མ་ཡིན་ན་རྡ་རམ་ས་ལ་རང་ལ་ཡ་དེ་རིང་ཞུས་པ་ཡིན་ན་དེ་རིང་ཉིན་གུང་རྒྱབ་ཏུ་ལེན་ཡོད། ད་དེང་སང་འདི་དྲ་རྒྱ་ནང་བཟོས་པ་སོང་ཙང་ཉུང་མཐའ་ལ་བདུན་ཕྲག་གཉིས་ནས་འགོར་གྱི་འདུག་ཨ་ནི་ཛ་དྲག་གི་ཚོགས་འདུ་ལ་འགྲོ་བ་ཡིན་ན་ད་ཧ་ལམ་འགྲོ་མ་འོ་འགྲོ་ཞིག་རེད། བྱས་ཙང་ཨུ་ཚུགས་བརྒྱབ་ནས་ད་རྒྱ་གར་གཞུང་གི་ཡང་ཅིག་འཛེ་ཡོ་ང་ཚོ་རྒྱ་གར་ལ་ཁ་པར་བཏང་ནས་ཀུ་ཅི་ཀུ་ཅི་ལབ་ན་ཡང་ཁོ་འགྲོ་ཡ་འགྲོ་ཅི་ཡོད། ཨོ་འདི་འདྲའི་ཨུ་ཚུགས་བརྒྱབ་དགོས་ཡ་འདི་འདྲའི་ཆགས། ཡིན་པ་ཡིན་ནའི་ད་གང་ཅིའི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ནའི་ད་ང་ཚོ་ཅིག་འཐབ་རྩོད་ཅིག་གི་དོན་དག་རེད་ཟེར་གྱི་འདི་འདྲའི་སེམས་ཤུགས་འཁྱེར་ནས་གང་ཅི་ད་འདི་འདྲའི་ཨུ་ཚུགས་བརྒྱབ་བྱས་འགྲོ་དང་།